ཨོ་ཡ། དང་པོ་ངེད་ཀྱིས་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཡར་ད། ངའི་དཔེ་ཁུག་ངའི་དཔེ་ཁུག་ངའི་དཔེ་ཁུག་ནང་ལ། ནང་ལ། བྲིས་དེབ་ཡོད། བྲིས་དེབ་ཡོད། ད་ཚིག་གཉིས་པ་འདིའི་ནང་ལོགས་ལ་སྟོང་པ་ཅིག་འདུག་ག་དེ་ལ་ཅ་ལག་མིང་། ཅ་ལག་མིང་འདི་ཁ་སང་སྦྱང་རྒྱུ། ཅ་ལག་མིང་སྨྱུ་གུ། སྣག་ཚ། ཨ་ནི་ག་རེ་ཡོད་རེད། ཀློག་དེབ། རི་མོ་བྲིས་དེབ། ཐིག་ཤིང་། ས་སྨྱུག་ཨ་ནི་འགྱིག་སུབ། བྱེམ་རྩེ། ཆུ་ཚོད། འདི་ཚོ་ག་རེ་ཡོད་ལབ་ན་འགྲིག་གི་ཡོད་རེད་ད། ཁྱོད་ཚོ། འདི་ལ་སྟོང་པ་ཞིག་བཞག་འདུག་ཨ། འདིའི་ནང་ལོགས་ལ་ཨ་ནི་ཅ་ལག་དེ་ཚོ་ག་རེ་གི་མིང་བླུགས་ན་འགྲིག་གི་ཡོད་རེད། ད་ངས་འདི་ལ་ཡིན་ད། ཨ་ནི་ཁོའི་སྨྱུག་སྒམ། ཁོའི་སྨྱུག་སྒམ། ནང་ལ། ནང་ལ། སྣག་ཚ་ཡོད་རེད། སྣག་ཚ་ཡོད་རེད། ཨ་ནི་ངའི་ལབ་སོང་ན་ང་དང་ངའི་བེད་སྤྱོད་བཏང་སོང་ན་ཡོད་མ་གཏོགས་ཨ་ནི་རེད་ལབ་ཀྱི་མ་རེད། ཨ་ནི་མི་གཞན་པ་ལ་སྐད་ཆ་བཤད་དུས་ཁོས་དང་ཁོ་ཚོ་ཁོ་རང་ལབ་སོང་ན་ཨ་ནི་མཐའ་མ་དེ་ལ་ག་རེ་རེད། ཡོད་རེད་ལབ་རེད་ལབ་ཡ་དེ་བེད་སྤྱོད་བཏང་གི་རེད་ད། ཁོ་སྨྱུག་སྒམ་ནང་ལ། ཁོ་སྨྱུག་སྒམ་ནང་ལ། ཨ་ནི་ས་སྨྱུག་ཡོད་རེད། ས་སྨྱུག་ཡོད་རེད། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། སློབ་ཕྲུག་སློབ་ཕྲུག་མང་པོ་ཡོད། མང་པོ་ཡོད། ཁོང་ཚོའི། ཁོང་ཚོའི། ནང་ལ། ནང་ལ། ཁྱི། ཁྱི། ཡོད་རེད། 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 ད་དེ་ལ་ཁྱོད་རང་ཚོ་གིས་ག་རེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ད། ཁྱི། ཨ་ནི་རྟ། སེམས་ཅན་མིང་ག་རེ་བླུགས་ན་འགྲིག་གི་ཡོད་རེད། ཡང་མིན་ན་ག་རེ་མེ་ཏོག་འདྲ་བོ་དང་ཨ་ནི་ཤིང་སྡོང་། ཨ་ནི་ཡང་ནང་ལ་ར། ནང་ལ་ག་རེ་ཡོད་རེད། མི་ཡོད་རེད་བ། མི། ནང་མི་ཡོད་རེད། ཨ་ནི་ཡང་ནང་གི་ཅ་ལག་འདྲ་བོ་ག་རེ་ཡོད་ན། ཁང་པ་ཡོད་རེད་ལབ་ནས་ཁྱོད་ཚོ་ག་རེ་ལབ་ན་འགྲིག་གི་རེད་ད། རྗེས་ལས། ཟ་ཁང་ནང་ལ། ཟ་ཁང་ནང་ལ། ཅོག་ཙེ་ཡོད་རེད། ཅོག་ཙེ་ཡོད་རེད། ཅོག་ཙེ་ལབ་ན་ཧ་གོ་ར། ཁ་ལག་ཟ་དུས་ཅོག་ཙེ་རེད་བ། ཊེ་བལ། ཅོག་ཙེ། ཅོག་ཙེ་ཡོད་རེད། ད་གཞན་པ་ཟ་ཁང་ནང་གི་ཅ་ལག་ག་རེ་ཡོད་ན་དེ་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ད། ཚོང་ཁང་ནང་ལ། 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 མི་མང་པོ་ཡོད་རེད། མི་མང་པོ་ མང་པོ་ཡོད་རེད། ད་ལྷག་མ་དེ་ཁྱོད་ཚོས་ལབ་ཤེས་པ་བྱེད་དགོས་རེད་ད། དེབ་ཁང་ནང་ལ། དེབ་ཁང་ནང་ལ། སྒྲུང་དེབ་མང་པོ་ཡོད་རེད། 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 ཨོ་ཡ། དེ་ནས་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ད་བསྟན་འཛིན་སྟོབས་ལྡན་འགོ་ནས་འདི་ནི་ང་ནང་བཞིན་ཀློག་ཡ་རེད་ད། ང་ནང་བཞིན་འདྲ་བོ་འདྲ་བོ་འདི་ཚོ་ནང་ལོགས་ལ་ཚིག་ནི་ཁྱོད་རང་གིས་བསམ་བློ་བཏང་བྱས་ཚིག་གསར་བ་དེ་འདྲས་ཡར་བཅུག་དགོས་རེད་ད། དང་པོ་འགོ་ནས་ཡིན་ད། ངའི་དཔེ་ཁུག་ནང་ལ་བྲིས་དེབ་ཡོད། ཁོ་དེ་ནས། སྨྱུག་སྒམ་ནང་ལ། ག་རེ་ཡོད་རེད་ད། སྨྱུ་གུ་ཡོད་རེད། ཡ་ཡ། དེ་ནས། ང་ཚོའི་འཛིན་ཁང་ནང་དུ་སློབ་ཕྲུག་མང་པོ་ཡོད། ཁོང་ཚོ་ནང་ལ། ཁྱོད་རང་གྲོགས་པོ་ནང་ལ་ག་རེ་ཡོད་རེད། ཅ་ལག་འདྲ་བོ། དེ་འདྲའི་ཅིག་མིང་ལབ་དང་འགྲིག་གི་རེད། དེབ། ཁོང་ཚོ་ནང་ལ་དེབ་ཡོད་རེད། དེ་ནས། ཟ་ཁང་ནང་ལ་ཁ་ལག་ཡོད། ཡོད་རེད། ཡོད་རེད། ཨོ་ཡ། ཚོང་ཁང་ནང་ལ། ཅ་ལག་མང་པོ་ཡོད་རེད། ཨ་ཡ་དཔེ་ཡག་པོ། དེ་ནས། དེབ་ཁང་ནང་ལ་དེབ་མང་པོ་ཡོད། ཡོད་རེད། ཡོད་རེད། ཨོ་ཡ་ནི། བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། ངའི་དཔེ་ཁུག་ནང་ལ། བསྟན་འཛིན། ཨོ་ཡ་བསྟན་འཛིན་ནོར་བཟང་ཁྱོད་རང་འདི་ཀློག་སོང་ན་འདི་ཚུར་ཕྱོགས་བང་རིམ་འདི་ཡིན་ད། དང་པོ་འདི་ཀློག་ད། དང་པོ་འདི་ཀློག་ད། ངའི་དཔེ་ཁུག་ནང་ལ་འབྲི་དེབ་ཡོད། ཨོ་ཡ་ད་འདི་ནས་ཡིན་ད། ཕྱོགས་འདི་ངོ་ཕྱོགས་འདི། ང་ཚོའི་ནང་ལ། ཅ་ལག་ཅིག་གི་མིང་ལབ་ད་འགྲིག་གི་རེད། དེ་ལ་ཅ་ལག་ག་རེའི་མིང་ལབ་ད་འགྲིག་གི་རེད། ག་རེའི་མིང་ལབ་ན་འགྲིག་གི་རེད། རྩེད་མོ་རྩེད་ཆས་ཡོད། ཨོ་དཔེ་ཡག་པོ་ལབ་སོང་ད། རྩེད་ཆས་ཡོད། དེ་ནས། གནམ་གྲུ་ལབ་ན་ཧ་གོ་ར། གནམ་གྲུ་ཧ་གོ་ར། གནམ་གྲུ། གནམ་གྲུ་ལབ་ནི་ག་རེ་རེད། དང་པོ་གནམ་གྲུ་ལབ་ནི་ག་རེ་རེད། འདི། འཕུར། འདི། ཕྱི་ལོགས་ལ་གནམ་ལ་འཕུར། གནམ་ལ་འཕུར་ནི། ང་ཚོ་མི་ཡར་མར་འཁྱེར་ཞིག་གནམ་ལ་འགྲོ་གི་རེད་བ། གནམ་གྲུ་འདི་རེད་བ། ཨ་ནི་གནམ་གྲུ། གནམ་གྲུ་ནང་དུ། ནང་དུ། མི་ཡོད། ཡོད། མི་ཡོད། ཡོད་རེད། ཨོ་ཡ། དཔེ་ཡག་པོ། དེ་ནས། རྒྱ་མཚོ་ལབ་ན་ཧ་གོ་ར། རྒྱ་མཚོ། རྒྱ་མཚོ་ནང་དུ། རྒྱ་མཚོ་ཧ་གོ་ཡོད་ཨ། དེ་ནོར་བཟང་། ཨོ་ཡ་དེ་ནས། རྒྱ་མཚོ་ནང་དུ་ཆུ་ཡོད་རེད། ཡོད་རེད། ཡ། རྒྱ་མཚོ་ནང་དུ་ཆུ་ཡོད་རེད་ལབ་ནི་སྐད་ཆ་ཞེ་དྲག་ཟེར་འདི་གོ་ཡ་ཡོད་མ་རེད། ག་རེ་ཡོད་རེད་རྒྱ་མཚོ་ནང་ལ། ཆུ་ཡོད་རེད། ཆུ། རྒྱ་མཚོ་ནང་ལ་ཆུ་ཡོད་རེད་ལབ་ནི་ད་ཞེ་དྲག་སྐད་ཆ་སྙན་པོ་མི་འདུག་རྒྱ་མཚོ་ནང་དུ། རྒྱ་མཚོ་ལབ་ན་ཧ་གོ་ར། ཆུ་ཆེན་པོ་འདི་ལ་གོ་ར་ད། ཆུ་ཆེན་པོ། ཨིན་ཇི་སྐད་ལ་ཨོ་ཤན་ལབ་ཀྱི་ར། ཨོ་ཤན། ཨ་ནི་རྒྱ་མཚོ་འདི་གི་ནང་ལ་ག་རེ་ཡོད་རེད། འདིའི་ནང་ལ། ཉ་མང་པོ་ར། ཨ་ནི། བསྟན་འཛིན་ནོར་བཟང་། ལྡུམ་ར་ནང་དུ། ལྡུམ་ར་ལབ་ན་ཧ་གོ་ཡོད། བསྟན་འཛིན་ནོར་བཟང་། ཤེས་ཀྱི་མེད། ལབ་དུས་ལྡུམ་ར་ལབ་ནི་མེ་ཏོག་མང་པོ་ཡོད་སའི་གི་འདི་ལ་གོ་ར་ད། ཨ་ནི་ས་ཆ་ལ་གོ་ར་བ། གར་ཌེན་ལབ་ཡོད་ད། ཨིན་ཇི་སྐད་ལ། མེ་ཏོག་མང་པོ་བཏབ་ནི་བཞག་བཞག་ས། ཨ་ནི་མེ་ཏོག་ལྡུམ་ར་ལབ་ཡོད་ད། མེ་ཏོག་མང་པོ་ཡོད་ས་ལ་ལྡུམ་ར། ཨ་ནི་ལྡུམ་རའི་ནང་དུ་ག་རེ་ཡོད་རེད། ལྡུམ་རའི་ནང་དུ་མེ་ཏོག་ཡོད་ར། མེ་ཏོག་ཨ་ནི་མཐའ་མ་དེ་ཡིན་ད། དེ་ནོར་བཟང་། སྨན་ཁང་ནང་། སྨན་ཁང་ནང་ལ། སྨན་ཁང་ལབ་ན་ཧ་གོ་ར། སྨན་ཁང་། ཨོ་ད་སྨན་ཁང་ནང་ལ་ག་རེ་ཡོད་རེད། མི། ནད་པ་འདི་ཡོད་རེད། ནད་པ་ཡོད་རེད། ནད་པ་ཡོད་རེད། ཡང་མིན་ན་སྨན་ཁང་ནང་ལ་ནད་པ་མང་པོ་ཡོད་རེད། སྨན་ཁང་ནང་ལ་ནད་པ་ཡོད་རེད། ག་རེ་ལབ་ན་འགྲིག་གི་ཡོད་རེད། ཡ་དེ་ནོར་བཟང་དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཨ་ནི་དེ་ཡིན་ད། བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཁོང་ཚོ་ནང་བཞིན་ལབ་ཤེས་ས་རེད་བ། ཤེས་ས་རེད། ཨོ་ཡ། དང་པོ་འདི་ནི་ཡིན་ད། ངའི་དཔེ་ཁུག་ནང་ལ་འབྲི་དེབ་ཡོད། ཨོ་ཡ། ཁོ་སྨྱུ་གུ། ཁོ་སྨྱུག་སྒམ་ནང་ལ་འབྲི་དེབ་ཡོད་རེད། མ་རེད་མ་རེད། སྨྱུག་སྒམ་ལབ་དུས་སྨྱུ་གུ་བླུགས་ས་ནང་ལོགས་ལ་འབྲི་དེབ་ཤོང་གི་མ་རེད། སྨྱུ་གུ་བླུགས་ས་ནང་ལ་ག་རེ་ག་རེ་བླུགས་དགོས་རེད། བསྟན་འཛིན་སྐལ་ལྡན། སྨྱུ་གུ་བླུགས་ས་ལྕགས་སྒམ་འདུག་ཨ། དེ་ལྟ་ད། སྨྱུ་གུ་བླུགས་ས་ལྕགས་སྒམ་འདུག་ཨ། ལྕགས་སྒམ་ནང་ལོགས་ལ་ག་རེ་བླུགས་དགོས་རེད། སྨྱུ་གུ། ཞ་སྨྱུག་ཨ་ནི་འགྱིག་སུབ། བྱམས་བརྩེ། སུབ་ཤིང་། བླུགས་ར། འགྱིག་སུབ་ལབ་རེད། འགྱིག་སུབ། འགྱིག་སུབ། ད་ཁྱོད་རང་དེ་ལ་འགྱིག་སུབ་ཡོད་རེད་ལབ་ན་འགྲིག་གི་རེད། ད་འདི་ཡིན་ད་འདི་ཀློག། ང་ཚོ་འཛིན་ཁང་ནང་དུ་ སློབ་ཕྲུག་མང་པོ་ཡོད། དཔེ་ཡག་པོ། ད་དེ་ཡིན་ད་ཁྱོད་རང་། ཁོང་ཚོ་ནང་ལ་གློག་ཀླད་ཡོད་རེད། ཨོ་ད་བསྟན་འཛིན་སྐལ་ལྡན་འགྲིག་སོང་། ཁྱེད་རང་མོ་བལ་ལ་ལྟ་ན་དཀའ་ལས་ཡོད་རེད། འགྲིག་སོང་། དཔེ་ཡག་པོ་ཀློག་འདུག་ཐུགས་རྗེ་ཆེ། ཨ་ནི་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས་ལགས། ང་ད་དུང་ཚང་མ་ལ་མ་སོང་། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་འདི་ནི་ཁོང་ཚོ་ནང་བཞིན་ཀློག་ཡ་ཡིན་ད། སྒྲོལ་མ་སྐྱབས་ཡོད་པས། བསྐྱར་སྦྱོང་། སྒྲོལ་མ་སྐྱབས་ཟ་ཁང་ལ་ཟེར་འདི་ནི་ཀློག་ད། ཟ་ཁང་ནང་ལ་མགྲོན་པོ་ཡོད་རེད། ཚོང་ཁང་ནང་ལ་ཅ་ལག་ཡོད་རེད། དེབ་ཁང་ནང་ལ་དེབ་ཡོད་རེད། དེ་ནས། ང་ཚོའི་ནང་ལ། མགྲོན་པོ་སླེབས་སོང་། ཡ་ཡ། དེ་ནས། རྒྱ་མཚོའི་ནང་། རྒྱ་མཚོའི་ནང་ལ་ག་རེ་ཡོད་རེད། ཆུ། གཞན་པ་ཡོད་མ་རེད། ཉི་མ། ཉི་མ། ཉི་མ་རྒྱ་མཚོ་ནང་ལ་ག་བ་ཡོད་རེད། བྱེ་མ། ཨ་ལས་བྱེ་མ་ཡོད་རེད་ཟེར། འདི་ཡག་པོ་ལབ་སོང་། ཡ་ཡ། དེ་ནས། ལྡུམ་རའི་ནང་དུ། ལྡུམ་རའི་ནང་དུ། ལྡུམ་ར་ལབ་ན་ཧ་གོ་ར། སྒྲོལ་མ་སྐྱབས། ལྡུམ་ར་ལབ་དུས་གར་ཌེན་ལབ་རེད། ལྡུམ་ར། ལྡུམ་རའི་ནང་ལ་ག་རེ་ཡོད་རེད། རྩྭ། རྩྭ་ཡོད་རེད། སྨན་ཁང་ནང་ལ་སྨན་པ་ཡོད་རེད། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ལབ་སོང་། ཨ་ནི་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ཡོད། བསྟན་འཛིན་ཟླ་དཀར་ཡོད། བསྟན་འཛིན་ཟླ་དཀར་ཁོང་ཚོ་འདྲ་བོ་ཀློག་ཐུབ་ས་རེད། ཀློག་དང་། ངས་དེབ། དཔེ་ཁུག་དཔེ་ཁུག་ནང་ལ། ག་རེ་རེད། འདི་ག་རེ་རེད། བྲིས་དེབ། བྲིས་དེབ། བྲིས་དེབ་ཡོད། བྲིས་དེབ་ཡོད། དེ་ནས། ཁོ། ཁོ་སྨུག་སྨྱུག་སྒམ། ཁོ་སྨྱུག་སྒམ་ནང་ལ། ག་རེ་ཡོད་རེད། སྨྱུག་སྒམ་ལབ་དུས་འདི་ལ་ར་སྨྱུ་གུ་བླུགས་ས་གི་འདི་སྒམ། ཨ་ནི་ཆུང་ཆུང་དེ་འདྲ་འདུག་ཨ། བོག་སི། པེན་བླུགས་ས་གི་བོག་སི། ག་རེ་ཡོད་རེད་འདི་ནང་ལ། སྨྱུག་སྒམ་ནང་ལ། ཐིག་ཤིང་ཡོད། ཐིག་ཤིང་ཡོད་རེད་ལབ་ད། ཐིག་ཤིང་རེད་བ། ཐིག་ཤིང་ཡོད་རེད། ཐིག་ཤིང་ཡོད་རེད། དེ་ནས་འདི་ཡིན་ད། ང་ཚོའི། ང་ཚོའི་འཛིན་ཁང་། འཛིན་ཁང་ནང་དུ། ནང་དུ། དེ་ནས། སློབ་ཕྲུག་མང་པོ་ཡོད། ཨོ། དཔེ་ཡག་པོ་ཀློག་སོང་ད། དེ་ནས། ཁོང་ཚོའི་ནང་ལ། ཁང་ཚོའི་ནང་ལ། ཁྱོད་རང་གྲོགས་པོ་གི་ནང་ལ་ག་རེ་ཡོད་རེད། སེམས་ཅན་ཅ་ལག་གཞན་པ་ག་རེ་ཡོད་ན་ག་རེ་གི་མིང་ལབ་ན་འགྲིག་གི་རེད་དེ་ལ། ནང་ལ། དེབ་ཡོད་རེད། ཡ་ཡ། དེ་ནས་འགྲིག་སོང་། བསྟན་འཛིན་ཟླ་དཀར། ཐུགས་རྗེ། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག། ལགས། བསྟན་འཛིན་ཚེ་དཔག་ཟ་ཁང་ལབ་ན་དེ་ནི་ཀློག་དང་། ཟ་ཁང་། ཟ་ཁང་ནང་ལ་རྐུབ་བཀྱག་ཡོད་རེད། དེ་ནས། ཚོང་ཁང་ནང་ལ་ཅ་ལག་མང་པོ་ཡོད་རེད། ཅ་ལག་མང་པོ་ཡོད་རེད། དེ་ནས། དེབ་ཁང་ནང་ལ་དེབ་མང་པོ་ཡོད་རེད། སྒྲུང་དེབ་འདྲ་བོ་དེ་འདྲ་དང་ནི་ཡང་ཨ་ནི་དེབ་ལ་ཡང་མང་པོ་ཡོད་ར། དེབ་སྒྲུང་དེབ། ཨ་ནི་ག་རེ་ཡོད་རེད། ཨ་ནི་དབྱིན་ཇིའི་དེབ། བོད་ཡིག་དེབ། ཨང་རྩིས་དེབ། དེ་ཚོ་ཚང་མ་འདིའི་རྗེས་ལ་སྦྱར་ན་འགྲིག་གི་ཡོད་རེད་ད། ཨ་ནི་ད་འདི་ཡིན་ད། དེ་ནི་ཚེ་དཔག་མཐའ་མ་དེ་ཡིན་ད། ང་ཚོའི་ནང་ལ། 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 ཇ་དམ་ཡོད་རེད། ཇ་དམ་ཡོད་རེད། ཇ་དམ་ལབ་ནི་ཁྱོད་ཚོ་ཧ་གོ་ར། ཇ་བླུགས། ཇ་ཚ་བོ་ཨ་ནི་ཉར་ནས་བསྡད་ཀྱི་རེད་བ། ཇ་ཚ་བོ་བླུགས་ནས་བཞག་བྱས་དེ་རིགས་ཀྱི་མིང་ལ་ག་རེ། ཇ་དམ་ཟེར། ཡ་དཔེ་ཡག་པོ་ཀློག་སོང་། ཨ་ནི་ཁྱོད་ཚོ་ཚང་མ་ཀློག་ཚར། སུ་ལྷག་སོང་ད། ཚང་མ་ཀློག་ཟིན། དེ་ཚོ་སྟོབས་ལྡན་སུ་ལྷག་སུ་ལྷག་སོང་། ཚེ་དཔག། རྣམ་རྒྱལ་ཚེ་སྒྲུབ་ལགས། ཨ་ལས། རྣམ་རྒྱལ་ཚེ་སྒྲུབ་སླེབས་ཏེ། རྣམ་རྒྱལ་ཚེ་སྒྲུབ་ལགས། ཚེ་དཔག་ལགས། མི་འདུག་ད་ཁོ་ཡིག་བྲིས་སོང་། ཁོ་འདི་རུ་མཐོང་སོང་། ཨ་ལས་བརླག་སོང་ད་ཡང་ཁོ། ད་ཁོ་ལིབ་བྲིས་འདུག་ཨོ་ཡ། ཁོ་སླེབས་སོང་ན་ང་ལ་ལན་བྱེད་ཨ། ཡ། ད་ངས་ཀློག་གི་ཡིན་ད། ནི་ཁྱོད་ཚོ་ཡི་གེ་ལ་ཡག་པོ་ལྟ། ཡ་ཡ། འདི་ཚང་མ་ལ་ཡང་འདྲ་བོ་འདྲ་བོ་དེ་འདྲའི་ལབ་དགོས་རེད་ད། ཨ་ནི། གནམ་གྲུའི་ནང་དུ་རྐུབ་བཀྱག་མང་པོ་ཡོད་རེད། ཡ་ཁྱོད་ཚོ་མཉམ་དུ་ཀློག་གི་ཡིན་པས། གནམ་གྲུའི། གནམ་གྲུའི། ནང་དུ། ནང་དུ། རྐུབ་བཀྱག་མང་པོ་ཡོད་རེད། རྐུབ་བཀྱག་མང་པོ་ཡོད་རེད། ར། གནམ་གྲུ་ནང་ལ་མི་བསྡད་དགོས་རེད་བ། དེ་བྱས་ནས་རྐུབ་བཀྱག་མང་པོ་ཡོད་རེད་བ། ཨ་ནི་ད་འདི་ལ་ཁྱོད་ཚོ་གི་ལས་སླ་ཤོས་འདི་ལ་ཁྱོད་ཚོ་གི་དཀའ་ལས་ཁག་ཤོས་འདྲ་བོ་ཆགས་སོང་ད། རྒྱ་མཚོའི་ནང་དུ་ཉ་མང་པོ་ཡོད་རེད། རྒྱ་མཚོའི་ནང་ལ་ཉ་མང་པོ་ཡོད་རེད། འདི་མིན་ན་རྒྱ་མཚོའི་ནང་དུ་གྲུ་གཟིངས་ཡོད་རེད། རྒྱ་མཚོའི་ནང་དུ་གྲུ་གཟིངས་ཡོད་རེད། གྲུ་གཟིངས། གྲུ་གཟིངས་ལབ་ནི་ག་རེ་རེད། གྲུ་གཟིངས་ལབ་ནི་ག་རེ་རེད། གྲུ་གཟིངས། ཤིབ་ལབ་ཀྱི་ར་ཨིན་ཇི་སྐད་ལ། ཤིབ་རེད་བ། ཤིབ། SHIP ཤིབ། ཤིབ་ག་བ་ལ་བསྡད་ཀྱི་རེད། གྲུ་གཟིངས། གྲུ་གཟིངས་ག་བ་ལ་བསྡད་ཀྱི་རེད། ཁྱོད་ཚོ་ཧ་གོ་ཡས། གྲུ་གཟིངས་ག་བ་ལ་འགྲོ་གི་རེད། ས་ལ་འགྲོ་གི་རེད། གནམ་ལ་འགྲོ་གི་རེད། ག་བ་ལ་འགྲོ་གི་རེད། གྲུ་གཟིངས། རྒྱ་མཚོ། ཆུ་ལ་འགྲོ་གི་རེད། རྒྱ་མཚོ། ཁོ་ཚོ་ཨོ་ཤི་ཡན་འགྲོ་གི་རེད། ཆུ་ཚང་མ་ནང་ལོགས་ལ་གྲུ་གཟིངས་འགྲོ་གི་རེད། འགྲོ་གི་མ་རེད་བ། རི་ཝར་ནང་ལོགས་ལ་གྲུ་གཟིངས་ཡོད་རེད། ཡོད་མ་རེད་བ། ཁོ་ཚོ་ཨོ་ཤི་ཡན་འགྲོ་གི་རེད། གྲུ་གཟིངས་ག་བ་ལ་ཡོད་རེད། རྒྱ་མཚོའི་ནང་ལ། ཁྱོད་ཚོ་ཧ་གོ་སོང་། རྒྱ་མཚོའི་ནང་ལ་ག་རེ་འདུག་གྲུ་གཟིངས། གྲུ་གཟིངས། གཞན་པ་ག་རེ་འདུག་ཉ། ཉ། ཉ། ཨོ་ཡ། ཨ་ནི། ལྡུམ་རའི་ནང་དུ་མེ་ཏོག་ཡོད་རེད། ལྡུམ་རའི་ནང་དུ་བྱིའུ་ཡོད་རེད། ཨ་ནི་ག་རེ། ཡང་བསྐྱར་ལྡུམ་རའི་ནང་དུ་སེམས་ཅན་ཡོད་རེད། སེམས་ཅན་ལབ་ན་ཧ་གོ་རེད་བ། སྤྲེའུ་དང་ཨ་ནི་ག་རེ་ད་སྟག་དང་ག་རེ་དེ་འདྲའི་མཚམས་མཚམས་བཞག་ཡོད་པ་འདིར་ད། ད་སྨན་ཁང་ནང་ལ་སྨན་པ་ཡོད་རེད། སྨན་ཁང་ནང་ལ་ནད་པ་ཡོད་རེད། སྨན་ཁང་ནང་ལ་སྨན་ཡོད་རེད། སྨན་ཁང་ནང་ལ་མི་མང་པོ་ཡོད་རེད། ཁྱོད་ཚོ་དེ་ལ་དྲི་བ་ཡོད་པས་སྐད་ཆ་དྲིས་ཡ། དྲི་བ་ཡོད། ཨོ་དྲི་བ་དྲིས་ད། འདི་ང་ཚོ་ནང་ལས་ར་ག་རེ་རེད། ནང་ལས་དེ་རིང་ནང་ལས་མེད། ཨོ་ལགས། ཨོ་ཡ་དེ་ཁྱོད་ཚོ་ཀློག་སྟངས་སྦྱང་ཡ། ཀློག་སྟངས་སྦྱང་ཡ་དེ་རེད་ད། དེ་ནས་ད་འདི་རྗེས་ལ་འདི་རྗེས་ལ་འདི་རྗེས་མ་དེ་ལ་ད་རང་འདི་འདྲ་བོ་ཅིག་ཡོད་རེད་ད། འདི་འདྲ་བོ་ཅིག་ཡོད་རེད། གཅིག་པ་གཅིག་རྐྱང་མ་རེད་ད། ཡིན་ནའི་འདི་ད་འདྲ་བོ་ཅིག་ཡོད་རེད་དེ་ལ། དེ་ནས་དང་པོ། དང་པོ་ངས་ཀློག་ཅིག་ཁྱོད་ཚོ་འགྲེལ་བཤད་རྒྱག་ཡིན་ད། ང་རང་ཆེས། ང་རང་ཆེས། དགའ་བའི་རྩེད་མོ་ནི། དགའ་བའི་རྩེད་མོ་ནི། རྐང་སྤོལ་ཡིན། རྐང་སྤོལ་ཡིན། ང་རང་གི་དགའ་ཤོས། ང་རང་གི་དགའ་ཤོས་རྩེད་མོ་ག་རེ་ཡིན་ལབ་པ་རེད། རྐང་རྩེད་སྤོ་ལོ་ཡིན་ལབ་རེད། རྐང་སྤོལ་ཡིན། ངའི་སློབ་ཚན། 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 དགའ་ཤོས་ནི། དགའ་ཤོས་ནི། བོད་ཡིག་ཡིན། བོད་ཡིག་ཡིན། ང་རང་གི་དགའ་ཤོས་སློབ་ཚན། ཨ་ནི་ང་རང་གི་སྣང་བ་འགྲོ་ཤོས་སློབ་ཚན་དེ་ག་རེ་ཡིན་ལབ་དགོས་འདུག་བོད་ཡིག་ཡིན། བོད་ཡིག་ང་རང་། ང་རང་། ཆེན་པོ་ཆགས་ན། ཆེན་པོ་ཆགས་ན། དགེ་རྒན། དགེ་རྒན། བྱེད་ཡ་ཡིན། བྱེད་ཡ་ཡིན། ད་ང་རང་རྗེས་མ་ཨ་ནི་སློབ་གྲྭ་ཐོན་ཨ་ནི་ཆེན་པོ་ཆགས་སོང་ན་ཨ་ནི་དགེ་རྒན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་དེ་ལ། ཨོ་ཡ་དེ་ནས་ང་རང་ཆེས་དགའ་བའི། ང་རང་ཆེས་དགའ་བའི། སྒྲུང་དེབ་ནི། སྒྲུང་དེབ་ནི། བྱ་སྒྲུང་ཡིན། བྱ་སྒྲུང་ཡིན། ང་རང་ཆེས་དགའ་བའི་ལབ་དུས་ང་རང་གི་དགའ་ཤོས། ཨ་ནི་སྒྲུང་དེབ་ལབ་ན་ཧ་གོ་ར། སྒྲུང་ཀློག་ཡ་གི་དེབ། ཨ་ནི་སྒྲུང་དེབ་ཨ་ནི་མ་འདྲ་བ་མང་པོ་ཡོད་པའི་ནང་ལོགས་ནས་བྱ་སྒྲུང་ལབ་དུས་བྱ་གི་སྒྲུང་བྱ་གི་སྐོར་གྱི་སྒྲུང་དེབ་དེ་ཡིན་ལབ་རེད་དེ་ལ། ཡ་དེ་ནས་ང་ལ་ཁ་ལག་ང་ལ་ཁ་ལག་ཞིམ་ཤོས་ནི། ཞིམ་ཤོས་ནི། ཐུག་པ་ཡིན། ཐུག་པ་ ཡིན། ང་རང་གི་ཁ་ལག་ཞིམ་ཤོས་ཨ་ནི་འདི་ག་རེ་རེད་ལབ་པ་ཡིན་ན་ཐུག་པ་ཡིན། ཨ་ནི་ང་རང་ལ། ང་རང་ལ། ཡོད་པའི། ཡོད་པའི། གོམས་གཤིས། གོམས་གཤིས། བཟང་པོ་ནི། བཟང་པོ་ནི། འཛུམ་མདངས། འཛུམ་མདངས། ཡིན། ཡིན། འཛུམ་མདངས་ཡིན། འཛུམ་མདངས་ཡིན། དེ་ལ་འོར་ད་ང་རང་ལ་ཡོད་པའི་གོམས་གཤིས་བཟང་པོ་ལབ་དུས་good manner། གོམས་གཤིས་བཟང་པོ། ཨ་ནི་གོམས་གཤིས་བཟང་པོ་ལབ་དུས་ཨ་ནི་སྤྱོད་ལམ་ཡག་པོ་ལབ་རེད། Good manner ལབ་ར་ཨིན་ཇི་སྐད་ལ། ཨ་ནི་ང་རང་ལ་ཡོད་པའི་གོམས་གཤིས་བཟང་པོ་ནི། ཨ་ནི་འཛུམ་མདངས་ལབ་ནི་ཧ་གོ་རེད། འཛུམ་མདངས་ལབ་དུས་ཨིན་ཇི་སྐད་ལ་smile ལབ་ར། Smile བྱས་དེ་ཡིན་ལབ་རེད། ང་རང་གི་གོམས་གཤིས་ཡག་པོ་འདི་འཛུམ་མདངས་ཡིན། ཡ་ནི་ངའི་དགའ་ཤོས། ངའི་དགའ་ཤོས། བྱེད་པའི། བྱེད་པའི། ཚོན་མདོག་ནི། ཚོན་མདོག་ནི། སྔོན་པོ་ཡིན། སྔོན་པོ་ཡིན། ང་རང་གི་ཚོན་ཁྲ་སྣང་བ་འགྲོ་ཤོས། ང་རང་གི་ཚོན་ཁྲ་དགའ་ཤོས་ཚོན་དེ་ག་རེ་ཡིན་ལབ་པ་ཡིན་ན་སྔོན་པོ་ཡིན། འདི་ལོར། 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 ངའི། ངའི། སྦྱང་འདོད། སྦྱང་འདོད། ཆེ་ཤོས་ནི། ཆེ་ཤོས་ནི། ནི། ཆུ་རྐྱལ་ཡིན། ཆུ་རྐྱལ་ཡིན། ཡིན། འདི་ལོར་ལབ་དུས་ལོ་འདིའི་ནང་ལ། ལོ་གཅིག་གི་ནང་ལ། འདི་ལོར་ལབ་དུས་ཨིན་ཇི་སྐད་ལ་this year ལབ་དགོས་རེད་ད། འདི་ལོར། ལོ་འདིའི་ནང་ལ་ཨ་ནི་སྦྱང་འདོད་ལབ་དུས་ང་རང་གི་སྦྱང་ཡག་གི་འདོད་པ་ཡོད་པ། ག་རེ་ཡིན་ན་ཅིག་གསར་བ་ཅིག་སྦྱང་ཡག་གི་འདོད་པ་ཡོད་པ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ཆུ་རྐྱལ་རྒྱག་ཡག་དེ་ཡིན་ཟེར་ནས་ལོ་འདིའི་ནང་ལ་ང་རང་གསར་བ་ག་རེ་སྦྱང་འདོད་ཡོད་ལབ་པ་ཡིན་ན་ཆུ་རྐྱལ་རྒྱབ་ཡག་དེ་ཡིན། ཨ་ནི་འདི་ཁྱོད་རང་ཚོས་ཀྱི་བརྗེ་པོ་ཀློག་ན་འགྲིག་གི་ཡོད་རེད་ད་འདི། ཨོ་ལབ་ད། དེ་ལ་བཟང་པོ་ནི་དེ་ལ་ཁྱི་དུ་དྲུག་པ་ལ། དེ་ལ། དེ་ལ། དང་པོ་ནི་དེ་ལ་ཁྱི་དུ། དེ་ལ་ན་ག་རེ། ག་བ་ལ་བྲིས་ཤག་དེ་ལ་དྲུག་པ་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་ང་རང་གོམས་གཤིས་བཟང་པོ། གོམས་གཤིས་བཟང་པོ་ལབ་དུས་ཨིན་ཇི་སྐད་ལ་good manner ལབ་རེད། Good manner། གོམས་གཤིས་བཟང་པོ། ཁྱོད་རང་གིས་ག་རེ་རེད། མི་ལ་གུས་ཞབས་བྱེད་ཡ་དེ་ག་རེ་རེད། གོམས་གཤིས་བཟང་པོ། ཨ་ནི་མི་ལ་རོགས་པ་བྱེད་ཡ་དེ་ཚོ་ག་རེ་རེད། གོམས་གཤིས་བཟང་པོ། སེམས་པ་བཟང་པོ་བྱེད་ཡ་དེ་ག་རེ་རེད། གོམས་གཤིས་བཟང་པོ། ཨ་ནི་ཕ་མ་གི་ཁ་ལ་ཡག་པོ་ཉན། སློབ་སྦྱོང་ཡག་པོ་བྱེད་དེ་ཚོ་ག་རེ་རེད། གོམས་གཤིས་བཟང་པོ། གོམས་གཤིས་བཟང་པོ་བར་དུ་ཚིག་གཅིག་འདྲ་བོ་རེད་ད། ཧ་གོ་སོང་། དེ་ཚོ་ག་རེ་འདི། ཧ་གོ་སོང་། སྤྱིར་བཏང་བཟང་པོ་ལབ་དུས་ཁོ་རང་ཧ་གོ་ར། བཟང་པོ་ལབ་དུས་ཁོ་རང་ཡག་པོ་ལབ་ཀྱི་ཡོད་རེད་བ། ཨ་ནི་གོམས་གཤིས་བཟང་པོ་ལབ་དུས་གོམས་གཤིས་ལབ་དུས་སོ་སོའི་གི་སྤྱོད་པ་ཡག་པོ། ཨ་ནི་གཞན་པ་དྲི་བ་ཡོད་པས། དྲི་བ་མེད། ཨ་ནི་བསྟན་འཛིན་སྟོབས་ལྡན་ཀློག་ཡ་ཡིན་ད། དེ་ནི་ད་བསྟན་འཛིན་སྟོབས་ལྡན་ཀློག་ད། ང་རང་ཆེས་དགའ་བའི་རྩེད་མོ་ནི་རྐང་སྤོལ་ཡིན། འདི་བརྗེ་པོ་ཀློག་ན་འགྲིག་གི་རེད་ད། ཁྱོད་རང་རྩེད་མོ་ག་རེ་ལ་དགའ་བོ་ཡོད། ཆུ་རྐྱལ། ཨོ་ད་རྐང་སྤོལ་གྱི་ཚབ་ལ་ཁྱོད་རང་ཆུ་རྐྱལ་བླུགས་ད་དེ་ལ། ང་རང་ཆེས་དགའ་བའི་རྩེད་མོ་ནི་ཆུ་རྐྱལ་ཡིན། ཨོ་ཡ་དེ་ནི། སློབ་ཚན་དགའ་ཤོས་ནི་དབྱིན་ཇི་ཡིན། ཨོ་ཡ་དེ་ནི། ང་རང་ཆེན་པོ་ཆགས་ན་སྨན་པ་ཅིག་བྱེད་ལ་ཡིན། སྨན་པ་བྱེད་ཡ་ཡིན། བྱེད་ཡ་ཡིན། ང་རང་། བསྟན་འཛིན་སྟོབས་ལྡན་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ནོར་བཟང་། ཨོ་བསྟན་འཛིན་སྟོབས་ལྡན་འདྲ་བོ་ཞིག་ཀློག་ཡ་རེད་ད། ཁྱོད་རང་འདི་བརྗེ་པོ་རྒྱག་སྙིང་བྲོ་ན་བརྗེ་པོ་བརྒྱབ་ན་འགྲིག་གི་རེད་ད། ཨོ་ཡ། ང་རང་ཆེས་དགའ་བའི་སྒྲུང་དེབ་ནི་བྱ་སྒྲུང་ཡིན། བྱ་སྒྲུང་ཡིན་ཡ། དེ་ནས། ང་ལ་ཁ་ལག་ཞིམ་ཤོས་ནི་མོག་མོག་ཡིན། ཨོ་དཔེ་ཡག་པོ། དེ་ནས། ང་རང་ལ་ཡོད་པའི་གོམས་གཤིས་བཟང་པོ་ནི། དེབ་ཀློག་ཡ་ཡིན་ལབ་ན་འགྲིག་ཡོད་རེད་ད། དེབ་ཀློག་ཡ་དཔེ་ཀློག་ཡིན་ཟེར། དེབ་མི་ཁ་ཤས་དེབ་མང་པོ་ཀློག་ཡ་དེ་ཚོ་ག་རེ་རེད། གོམས་གཤིས་བཟང་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་བསྟན་འཛིན་ནོར་བཟང་འགྲིག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་སྐལ་ལྡན་ཡིན་ད། མཐའ་མ་གཉིས་དེ་བསྟན་འཛིན་སྐལ་ལྡན་གྱིས་ཀློག་ད། ག་བ་ལ། མཐའ་མ་གཉིས་དེ། ངའི་དགའ་ཡིན་པའི་ཚོན་མདོག་ནི་སྔོན་པོ་ཡིན། སྔོན་པོ་རང་འཇགས་ཡིན་ད། བརྗེ་པོ་ཀློག་གི་ཡིན། ཁྱོད་རང་ཚོན་ཁྲ་ག་རེ་ལ་དགའ་བོ་ཡོད། སྔོན་པོ། ཡ་ཡ། དེ་ནས། འདི་ལོར། ངས་ཀྱང་དུས་ཆེ་ཤོས་ནས་ཁྱོད་ཀྱང་ཡིན། འགྲིག་སོང་། ཐུགས་རྗེ་ཆེ། ཡ་ཡ། དེ་ནས་ཨ་ནི་གཞན་པ་ཀློག་ཡིན་པས། བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་བསྟན་འཛིན་ཟླ་དཀར། ཡ་བསྟན་འཛིན་ཟླ་དཀར་མགོ་ནས་ཀློག་ད། ང་རང་ཇི་ལྟར་ཇི་གང་ཆེས་དགའ་བའི། ཆེས་དགའ་བའི་མཚན་མོ་ནི་རྐང་སྤོལ་ཡིན། ཁྱེད་རང་དགའ་ཤོས་རྩེད་མོ་རྐང་སྤོལ་རེད། རྐང་སྤོལ་རེད། ཨོ། ཡ་ཡ། དེ་ནས། ངས་སློབ་ཚན། སློབ་ཚན། སློབ་ཚན་ཁ་ཤས་ནི་བོད་ཡིག་ཡིན། སློབ་ཚན་དགའ་ཤོས་ག་རེ་རེད། ཁྱོད་རང་སློབ་ཚན་དགའ་ཤོས་ག་རེ་རེད། བོད་ཡིག་ཡིན། ཡ། ཨ་ནི། དེ་རྗེས་ལ། ང་རང་ཆེན་པ་ཆགས། པོ། ཆེན་པོ། ཆེན་པོ་ཆགས་ན་དགེ་རྒན་བྱེད་ཡིན། ཁྱེད་རང་ཆེན་པོ་ཆགས་ན་དགེ་རྒན་བྱེད་ཡ་རེད་པས། མེད། ཡ་ཡ། ཨ་ནི་ག་རེ་བྱེད་ཡ་རེད། ཨིམ་ཆི། སྨན་པ། མ་རེད། དེ་པཱ་ལིའི་རྩེད་མོ་རྩེ། ཨ་ལས། ཨ་ནི་རྩེད་འགྲན་པ་བྱེད་ཡ་ཡིན། རྩེད་མོ་རྩེ་མཁན་ལ་རྩེད་འགྲན་པ། རྩེད་འགྲན་པ། ཨོ་ཡ། ཨ་ནི་བསྟན་འཛིན་ཟླ་དཀར་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་གཞན་པ།